འོ་ད་འདུག་སེ་བྱེད། ད་དེ་ནི་མ། ཁོ་ན་རེ་ཟེར་རེད་དེ་རེད་པས་མཚམས་འདི་ལ་བཞག་སོང་ཡ། ཁོ་ན་རེ། འཁོར་བ་དང་སྡུག་བསྔལ་བདེན་པ་གཉིས། ཨ་ནི་ག་རེ་ཟེར། འཁོར་བ་དང་སྡུག་བདེན་གཉིས། སྤང་བྱ་ཡིན་པར་ཐལ། ད་འདོད་རེད་བ། འཁོར་བ་དང་སྡུག་བསྔལ་བདེན་པ་གཉིས་སྤང་བྱ་རེད། ཡིན་ནའི་འཁོར་བ་དང་སྡུག་བསྔལ་བདེན་པ་ཡིན་ན། སྤང་བྱ་ཡིན་པས་ཁྱབ་ཀྱི་མ་རེད། འོ་འདུག་སེ། ཉན་རང་ལྷག་མེད་པའི་དེ་ཉིད་ཟད་པ་སྤངས་པའི་ཕྱིར། འདོད་ན་དེ་གཉིས་གང་རུང་ཡིན་ན་སྤང་བྱ་ཡིན་དགོས་པར་ཐལ། ཁྱོད་གཉིས་སྤང་བྱ་ཡིན་པར་འདོད་པས་ཟེར་ན། མ་ཁྱབ་སྙམ་མོ་ས་རེད། སོ་སྐྱེའི་ལེན་གཞི་དེ་སྡུག་བསྔལ་བདེན་པ་རེད་བ། སྤང་བྱ་མ་རེད་བ། ཁ་སང་ང་ཚོས་གསུངས་པ་ནང་བཞིན་བྱས་ནས་བསོད་ནམས་ཀྱི་ལས་དེ་ག་རེ་ལབ་སོང་། ཀུན་འབྱུང་བདེན་པ་རེད་བ། སྤང་བྱ་མ་ཡིན་ཏེ། དགེ་བ་ཡིན་པའི་ཕྱིར་ཟེར་ཡོད་བ། དེ་ན་ཀུན་འབྱུང་བདེན་པ་ཡིན་ནའི་སྤང་བྱ་ཡིན་པས་ཁྱབ་ཀྱི་མ་རེད། ཞོག་ཟེར་ན། མི་འཕེན་བྱེད་ཀྱི་ལས་དེ་ཆོས་ཅན། བསོད་ནམས་ཀྱི་ལས་དེ་ཆོས་ཅན། རེད་སོང་ང་། སྤང་བྱ་མ་ཡིན་ཏེ་དགེ་བ་ཡིན་པའི་ཕྱིར། ཀུན་འབྱུང་བདེན་པ་ཡིན་ཏེ་ལས་ཀྱི་ཀུན་འབྱུང་ཡིན་པའི་ཕྱིར་ལབ་ཡོད་མ། ད་ག་ནང་བཞིན་འཁོར་བ་ཡིན་ན་སྤང་བྱ་ཡིན་པས་མ་ཁྱབ་ཞོག་ཟེར་ན། སོ་སྐྱེའི་ལེན་གཞི་དེ་ཆོས་ཅན། སྤང་བྱ་མ་ཡིན་པར་ཐལ། སྤང་བྱ་མ་ཡིན་ཏེ། སངས་རྒྱས་རུང་ཡིན་པའི་ཕྱིར། ཟེར་ན་འགྲིག་གི་རེད། སངས་རྒྱས་རུང་ཨ་རེད། སེམས་ཅན་ཡིན་ན་སངས་རྒྱས་རུང་ཡིན་པས་ཁྱབ་པའི་ཕྱིར། འདུག་སེ། སྡུག་བསྔལ་བདེན་པ་ཡིན་པར་ཐལ། དེ་རེད་བ། སེམས་ཅན་སྐྱེ་བ་རེད་སྐྱེ་བའི་ནི་ཞེས་རིག་པར་བྱའོ་ས་རེད། ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་མཁན་ཆགས་བསྡད་ཡོད་རེད་བ། འདུག་སེ། ད་རང་ལུགས་ཀྱི་ཡ། མཚན་ཉིད་དེ་རེད་བཞག་འོ་འདུག་སེ། ད་གཉིས་པ་རང་ལུགས་བཞག་པ་ནི་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་དེ་སྡུག་བསྔལ་བདེན་པ་གི་མཚན་ཉིད། དབྱེ་ན་ག་རེ་ཟེར་སོང་། མ་དག་པའི་སྣོད་བཅུད་གཉིས་ཡོད་ཟེར་ན། མ་དག་པའི་སྣོད་བཅུད་གཉིས་ཟེར་ནི། མ་དག་པའི་གི་སྣོད་ཀྱི་འཇིག་རྟེན་དང་མ་དག་པའི་གི་བཅུད་ཀྱི་འཇིག་རྟེན་གཉིས། ད་མ་དག་པ་ཟེར་དུས་སྡུག་བསྔལ་བདེན་པ་གི་མ་དག་པ་རེད་བ། སྡུག་བསྔལ་བདེན་པ་དང་བཅས་པའི་མདོར་བསྡུ་ན། སྡུག་བསྔལ་བདེན་པ་གང་ཞིག་སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱི་རིག་པར་བྱའོ་ཟེར་ནི། ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཨ་ནི་སྣོད་ཀྱི་འཇིག་རྟེན་དང་། ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་བཅུད་ཀྱི་འཇིག་རྟེན། བཅུད་ཀྱི་འཇིག་རྟེན་ཟེར་ནི་བཅུད་ཀྱི་སེམས་ཅན་ལ་གོ་དགོས་རེད་བ། དེའི་སྣོད་ཀྱི་འཇིག་རྟེན་གཉིས་པོ་དེ་ག་རེ་ཆགས་སོང་། མ་དག་པའི་གི་སྣོད་བཅུད་གཉིས་ཟེར་དང་། བདེ་བ་ཅན་སོགས་དག་པའི་སྣོད་བཅུད་རྣམས་སྡུག་བདེན་དུ་མི་འཇུག་སྟེ་ཟེར་བ་ན་དུ་བདེ་བ་ཅན། ད་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་ཡོད་རེད་བ། འོད་དཔག་མེད་ཀྱི་ཞིང་ཁམས་ལ་སོགས་པ། འོ་དེ་ལྟ་བུ་ཨ་ནི་ག་རེ་སྡུག་བསྔལ་བདེན་པ་རེད་པས་ཟེར་ན་སྡུག་བསྔལ་བདེན་པ་འཇུག་གི་མ་རེད། མི་འཇུག་པ་དེ་ག་རེ་ཟེར་སོང་། ཀུན་བཏུས་ལས་གསུངས་པའི་ཕྱིར་ཟེར་བ་ན་དེ་མངོན་པ་ཀུན་བཏུས། མངོན་པ་ཀུན་བཏུས་སུ་གིས་གསུངས་ཀྱི་ཡོད་རེད། འཕགས་པ་ཐོགས་མེད་ཀྱིས་མཛད་པའི་མངོན་པ་ཀུན་བཏུས་ལས། ད་ང་ཚོ་ཀུན་བཏུས། ད་ལྟ་ཀུན་བཏུས། ཀུན་བཏུས་དར་ཊིཀ་རྩ་ཤེར་མ་ཅིག་བསམ་བཏང་པ་ཡིན་ན་ཤོག་གྲངས་བྱས་ན་299ནང་ལ་མར་ཡོང་གི་འདུག་བ། 294། ད་འདི་ཚོའི་བར་གྱི་ལུང་འདི་ཚོ་གལ་ཆེན་པོ་རེད། ཅིག་ཀློག་བཞག་ན་དྲན་སོང་། འོ་འདུག་སེ་ལ་294འདིར་ད། འོ་ད་འདིར་བཞག་ཀུན་བཏུས་ལས་འདིར་ནི་ཀུན་བཏུས་ཁོ་རང་གི་ཚིག་བྱས་ནས་འཕགས་པ་ཐོགས་མེད་ཀྱིས་མཛད་པའི་ཀུན་བཏུས་ཁོ་རང་གི་ཚིག་བྱས་པ་ཡིན་ན། ཡོངས་སུ་དག་པའི་འཇིག་རྟེན་གྱི་ཁམས་དེ་དག་ནི་སྡུག་བསྔལ་གྱི་བདེན་པ་མ་ཡིན་པར་བརྟགས་ཏེ་གསུངས་པ་ལ་དེ། རྒྱུ་མཚན་ག་རེ་ཟེར་ན་དེ་དག་ལས་དང་ཉོན་མོངས་པས་བསྐྱེད་པ་མ་ཡིན་ལ། ལས་དང་ཉོན་མོངས་པའི་དབང་གིས་བྱུང་བ་ཡང་མ་ཡིན་གྱི་ཞེས་གསུངས་པའི་ཕྱིར། ཤེས་སོང་། བདེ་བ་ཅན་སོགས་དག་པའི་སྣོད་བཅུད་རྣམས་ཟེར་གྱི་རེད་དོ། དག་པ་ཟེར་དུས་སྡུག་བསྔལ་བདེན་པ་གི་དག་པ་ཟེར་གྱི་རེད། སྡུག་བསྔལ་བདེན་པ་མེད་པ་ཟེར་གྱི་རེད་བ། བྱས་ན་སྡུག་བསྔལ་བདེན་པ་མ་ཡིན་པར་ཐལ། འཕགས་པ་ཐོགས་མེད་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ་ག་རེ་ཟེར་སོང་། ཀུན་བཏུས་ལས་ནི་ཡོངས་སུ་དག་པའི་འཇིག་རྟེན་གྱི་ཁམས་དེ་དག་ནི་སྡུག་བསྔལ་གྱི་བདེན་པ་མ་ཡིན་པར་བརྟགས་ཏེ། དེ་དག་ཨ་ནི་ག་ལས་དང་ཉོན་མོངས་པས་བསྐྱེད་པ་ཡང་མ་ཡིན། ལས་དང་ཉོན་མོངས་པ་གིས་བསྐྱེད་པ་མ་ཡིན། སྡུག་བསྔལ་བདེན་པ་མ་ཡིན་པའི་ཕྱིར་རོ། ལས་དང་ཉོན་མོངས་དབང་གིས་བྱུང་བ་ཡང་མ་ཡིན་གྱི་ཞེས་གསུངས་པའི་ཕྱིར། འོ་ན་དེ་ཚོ་ག་རེའི་དབང་གིས་བྱུང་བ་རེད་ཟེར་ན། སྨོན་ལམ་དང་དགེ་བའི་རྩ་བའི་དབང་གིས་བྱུང་བ་དག་གོ། སྨོན་ལམ་དང་དགེ་བའི་རྩ་བའི་དབང་གིས་བྱུང་བ་རེད་མ་གཏོགས་ལས་དང་ཉོན་མོངས་དབང་གིས་བྱུང་བ་མ་རེད། ཤེས་སོང་ང་། དག་པའི་སྣོད་བཅུད་སྦྱོར་བ་བདེ་བ་ཅན་གྱི་ཞིང་ཁམས་སྣོད་ཀྱི་འཇིག་རྟེན། དག་པའི་གི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཡོད་རེད་བ། འོ་འདུག་ཟིན། ད་ག་ནང་བཞིན་ད་དེ་བྱེད་བ་ད་དེ་སྡུག་བསྔལ་བདེན་པ་མ་རེད། ད་ག་ནང་བཞིན་རྒྱལ་གྱི་སྲས་དར་མ་རིན་ཆེན་གྱིས་ཀུན་བཏུས་དར་ཊིཀ་ལས་བྱས་པ་ཡིན་ན་ད་ག་རང་དེ་ཁ་ཐུག་སྟེ། ཡོངས་སུ་དག་པའི་འཇིག་རྟེན་གྱི་ཁམས་བདེ་བ་ཅན་སོགས་ཆོས་ཅན། ཨ་ནི་སྡུག་བདེན་མ་ཡིན་ཏེ། རང་རྒྱུ་ཟག་བཅས་ཀྱི་ལས་དང་ཉོན་མོངས་པའི་རྒྱུ་ལས་མ་སྐྱེས་པའི་ཕྱིར་ཏེ། ཞེས་གསུངས་པའི་ཕྱིར། ར་འཕྲོད་སོང་ང་། དཔལ་ཆེན་བསོད་ནམས་གྲགས་པ་གིས་བྱས་ཙང་ཡང་འདི་ཡང་ཡིག་ཆ་འགྲོ་སྟངས་ཅིག་རེད། བདེ་བ་ཅན་སོགས་དག་པའི་སྣོད་བཅུད་རྣམས། སྡུག་བདེན་དུ་མི་འཇུག་སྟེ། ཀུན་བཏུས་ལས་དེ་ལྟར་མ་བཞག་པས་གསུངས་པ་འདུག་འོ་འདུག་ད་འདི་གི་ཡང་དེ་གི་ཡང་མདོ་ནང་བྱས་པ་ཡིན་ན། ཨོ་མདོ་ལ་བྱས་པ་ཡིན་ན་འདི་འདྲ་ཡོང་གི་འདུག་འཕགས་པ་དཀོན་མཆོག་བརྩེགས་པའི་ཐེག་པ་ཆེན་པོའི་མདོ་ནང་ལོགས་ལ་ཡ་ལུང་ཁ་ཤས་དྲངས་བཞག་འདི། ཀུན་དགའ་བོ་འཇིག་རྟེན་གྱི་ཁམས་བདེ་བ་ཅན་ནི་ཅན་ན། མི་དགེ་བའི་མིང་ཡང་མེད་དོ། འདི་རེད། སྡིག་པའི་གི་སྒྲ་ཡང་མེད་དོ། ངན་སོང་ངན་འགྲོ་ཡི་རྣམ་པར་ལྟུང་བའི་སྒྲ་ཡང་མེད་དོ། སྡུག་བསྔལ་གྱི་སྒྲ་ཡང་ཡང་མེད་དོ་ཟེར་གྱི་འདུག་འདི། ཀུན་དགའ་བོ། དོན་སྡུག་བསྔལ་ཡང་མེད། བདེ་བ་ཅན་མ་ཡིན་པའི་ཚོར་བའི་གི་སྒྲ་ཡང་མེད་ན་སྡུག་བསྔལ་དང་སྡུག་བསྔལ་གྱི་སྒྲ་ཡང་ག་ལ་ཡོད། ཞེས་གསུངས་པའི་ཕྱིར། རེད་སོང་། འོ་ད་འདུག་ཟེར་ནས་པཎ་ཆེན་གྱི་ད་ཡིག་ཆ། འགྲོ་སྟངས་བྱས་པ་ཡིན་ན་བདེ་བ་ཅན་སོགས་དག་པའི་སྣོད་བཅུད། འོ་འདུག་ཟེར་ནས་སྡུག་བསྔལ་བདེན་པ་མ་རེད། གསུང་སྟངས་དེ་རེད། ཀྱང་ཡིག་ཆ་གཞན་དག་དང་འདྲ་གི་མ་རེད། འོ་ད་འདུག་ཡིག་ཆ་འགྲོ་སྟངས་དེ་ཡང་ཧ་གོ་ན་ཡག་པོ་ཡོད་རེད། ཡིན་ནའི་ད་དེའི་ཐོག་ལ་ཡ་དཔྱད་པ་བྱེད་ཡ་ཡོད་རེད། འོ་ད་འདུག་ཟེར། ཡ་ད་འདི་མ་ཀློག་བཞག་འགྲིག་གི་འདུག་ད་འདི་ལས་འོ་པཎ་ཆེན་གྱིས་མ་དཔྱད་པ་བྱས་འདུག་འདི་ཁ་ཅིག་གིས་ཞིང་བཀོད་ཀྱི་མདོ་ཚིག་ལ་བརྟེན་ནས་བྱས་ན་ད་ལྟ་ཞིང་བཀོད་ཀྱི་མདོ་གི་མདོ་ཚིག་ལ་བརྟེན་ནས་འདུག་ཟེར་ནས་ཞིང་བཀོད་ཀྱི་བདེ་བ་ཅན་གྱི་ད་གིན་ང་ཚོ་སྣོད་བཅུད་རྣམས་ཟེར་དུས་ཞིང་བཀོད་ཀྱི་བཅུད་ཀྱི་སེམས་ཅན་སྦྱོར་བ་དེ་ནང་ལ་ཡང་རྒྱུན་ཞུགས་ལ་སོགས་པ་ཡོད་པ་གསུངས་བཞག་དེ་ལ་རྒྱུན་ཞུགས་ལ་སོགས་པ་ཡོད་པ་གསུངས་བཞག་ཡང་ནི་སྡུག་བསྔལ་བདེན་པ་ཡོད་རེད་བ། སྡུག་བསྔལ་བདེན་པ་ཡང་རྒྱུན་ཞུགས་ཟེར་བ་ལས་བདེན་པ་སྡུག་བསྔལ་བདེན་པ་བཞག་དགོས་རེད་བ། ཁ་སང་ང་ཚོ་དགེ་འདུན་དཀོན་མཆོག་ལ་སྡུག་བསྔལ་བདེན་པ་མ་ཡིན་པ་མ་བཞག་ངས་རྒྱུན་ཞུགས་ཟེར་བ་ལས་བདེན་པ་བཞག་ཡིན་པ། བྱས་ན་ད་དེ་འགྲོ་བྱས་ན་དེ། ཁ་ཅིག་ཞིང་བཀོད་ཀྱི་མདོ་ཚིག་ལ་བརྟེན་ནས་བདེ་བ་ཅན་གྱི་རྟེན་ཅན་གྱི་རྒྱུན་ཞུགས་སུ་ཡོད་པར་འདོད་པ། པཎ་ཆེན་ག་ལ་བཞག་མི་འཐད་དེ་ཟེར་བ་དང་། ད་མི་འཐད་པའི་རྒྱུ་མཚན་ག་ད་པཎ་ཆེན་གྱི་རིགས་པ་འདི་རེད། འོད་དཔག་མེད་ཀྱི་འཁོར་དུ་གྱུར་པའི་ད་སངས་རྒྱས་འོད་དཔག་མེད་རྒྱལ་བ་འོད་དཔག་མེད་ཀྱི་འཁོར་དུ་གྱུར་པའི་གི་དེའི་རྟེན་ཅན་གྱི་གང་ཟག་ཡིན་ན། རྒྱལ་བ་འོད་དཔག་མེད་ཀྱི་འཁོར་གྱི་རྟེན་ཅན་གྱི་གང་ཟག་ཡིན་ན་བསམ་གཏན་གྱི་དངོས་གཞི་ཐོབ་དགོས་པའི་ཕྱིར་ཏེ་ཟེར་བ་ལ་དེ། དེ་ཡིན་ན་མངོན་ཤེས་དང་ལྡན་དགོས་པ་རྣམ་བཤད་ཀྱི་དགོངས་པ་ཡིན་པས་ད་དེར་དང་། བྱས་ན། རྒྱལ་བ་འོད་དཔག་མེད་ཀྱི་འཁོར་དུ་གྱུར་པའི་གི་ད་བདེ་བ་ཅན་གྱི་རྟེན་ཅན་གྱི་གང་ཟག་དེ་ལ་རྒྱུན་ཞུགས་ཡོད་མ་རེད། མེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྒྱལ་བ་འོད་དཔག་མེད་ཀྱི་འཁོར་དུ་གྱུར་པའི་དེའི་བདེ་བ་ཅན་གྱི་རྟེན་ཅན་གྱི་གང་ཟག་ཡིན་ན། བསམ་གཏན་གྱི་དངོས་གཞི་ཐོབ་དགོས་རེད། ག་རེ་ཟེར་རེད། དེ་ཡིན་ན་མངོན་ཤེས་ཐོབ་དགོས་པ་དེ་མངོན་ཤེས་དང་ལྡན་པའི་ཁྱབ་པ་དེ་རྣམ་བཤད་ཀྱི་དགོངས་པ་རེད། རྣམ་བཤད་ལས་གསུངས་འདུག་བྱས་ན་དེ་ཡིན་སོང་ཙང་རྒྱུན་ཞུགས་ཟེར་བ་ལས་བདེན་པ་དངོས་གཞི་ཐོབ་ཡོད་མ་རེད། འཇིག་རྟེན་པའི་གོ་འཕང་ཟེར་ནུས་མྱོང་སྤངས་ཡོད་མ་རེད། བྱས་ཙང་རྒྱུན་ཞུགས་དང་ཕྱིར་འོང་ལ་དངོས་གཞི་མ་ཐོབ་པའི་ཕྱིར། བྱས་ཙང་དངོས་གཞི་མ་ཐོབ་པའི་ཕྱིར་ན་མངོན་ཤེས་མ་ཐོབ་པའི་ཕྱིར་རོ། མངོན་ཤེས་དེ་བདག་ཅན་བསམ་གཏན་དངོས་གཞི་ལ་བརྟེན་ཐོབ་དགོས་རོ། བྱས་ཙང་འདི་ཡིན་སོང་ཙང་བྱས་ན་རྒྱལ་བ་འོད་དཔག་མེད་ཀྱི་རྟེན་རེག་གི་མི་འདུག་ཨ། དེའི་འཁོར་དུ་གྱུར་པའི་དེའི་འཁོར་རེག་གི་མི་འདུག་ཨ། དཔེར་ན་ང་ཚོ་ལོངས་སྐུ་གི་འཁོར་དེ་ལ་བྱང་སེམས་འཕགས་པ་ཡིན་དགོས་ཡོད་ཨ། ལོངས་སྐུ་གི་ཞིང་ཁམས་ནང་ལོགས་ལ་ཡང་བྱང་སེམས་འཕགས་པ་མ་གཏོགས་ལོངས་སྐུ་གི་འཁོར་གྱི་རྟེན་ཅན་གྱི་གང་ཟག་དེ་ལ་འཕགས་པའི་གང་ཟག་དེ་ལ་བྱང་སེམས་འཕགས་པ་མ་གཏོགས་ཉན་ཐོས་འཕགས་པ་མེད་པ། འོ་དེ་ནང་བཞིན་བྱས་ནས་བདེ་བ་ཅན་གྱི་ད་ནི་རྒྱལ་བ་འོད་དཔག་མེད་ཀྱི་འཁོར་གྱི་ད་ག་རྟེན་ཅན་གྱི་གང་ཟག་དེ་ལ་བསམ་གཏན་གྱི་མངོན་ཤེས་དང་ལྡན་དགོས་རེད། མངོན་ཤེས་དང་ལྡན་དགོས་རེད། མངོན་ཤེས་དང་ལྡན་དགོས་ཡིན་ན་དངོས་གཞི་ཐོབ་དགོས་རེད། ཀྱང་དེ་ཡིན་ན་དེའི་འཁོར་དུ་གྱུར་པའི་རྒྱུན་ཞུགས་མེད་པར་ཐལ། མངོན་ཤེས་མེད་པས། མངོན་ཤེས་མེད་པར་ཐལ། མངོན་ཤེས་ཐོབ་པ་ལ་བསམ་གཏན་དངོས་གཞི་ཐོབ་དགོས་པ་གང་ཞིག་བསམ་གཏན་དངོས་གཞི་མ་ཐོབ་པས་ཁྱབ་པའི་ཕྱིར། རྒྱུན་ཞུགས་ཡིན་ན་བསམ་གཏན་གྱི་དངོས་གཞི་མ་ཐོབ་པས་ཁྱབ། ཕྱིར་འོང་ཡིན་ན་བསམ་གཏན་གྱི་དངོས་གཞི་མ་ཐོབ་པས་ཁྱབ་པ་དེ་རེད་ད། ད་པཎ་ཆེན་དེ་རེད་ད། ཡ་ཁོ་ན་རེ། འདིར་མ་ཁྱབ་སྟེ། འདིར་མ་ཁྱབ་སྟེ་ཟེར་ཁ་ཅིག་ལན་རྒྱག་པ་རེད། ཕྱིར་ལྡོག་གི་དངོས་གཞི་ཐོབ་པ་ལ་དགོངས་པའི་ཕྱིར་ཟེར་ན། ཕྱིར་ལྡོག་གི་དངོས་གཞི་ཐོབ་པ་ལ་དགོངས་པ་ལབ་ཀྱི་ཡིན་ན་ཕྱིར་ལྡོག་གི་དངོས་གཞི་ཐོབ་ནས་དངོས་གཞི་ཐོབ་དགོས་རེད། དངོས་གཞི་ཐོབ་ནས་དངོས་གཞི་ཐོབ་པ་སྔོན་དུ་འགྲོ་དགོས་རེད། ཁྱོད་དེ་ཡང་འགྲིག་གི་མ་རེད་ཟེར་བྱས་ན། གང་ཞིག་དངོས་གཞི་ག་རེ་ཡིན་དཔེར་ན་ཕྱིར་ལྡོག་ཟེར་དུས་ང་ཚོ་ཞིང་གི་སྟོབས་ལ་བརྟེན་ནས་ཟེར་གྱི་ཡོད་པ། ཞིང་གི་མཐུ་ལ་བརྟེན་ནས་ཀུན་འབྱུང་འཁོར་བའི་རྒྱུན་འགའ་རེ་ཡང་མ་གཏོགས། འགའ་རེ་ཡང་མ་གཏོགས་ཀུན་འབྱུང་འཁོར་བའི་རྒྱུན་འགྱུར་ཟེར་ང་ལམ་རིམ་ཆེན་པོ་ཡོད་པ། དེ་ཡང་ང་ཚོ་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། དེ་ཁ་སང་འགྲོ་ས་ཡིན་དྲན་སོང་མ་རེད་པས། གལ་སྲིད་ལུང་དུ་དྲངས་སོང་། རྒྱ་གི་ཀུན་འབྱུང་བདེན་པ་ཁ་ཐུག་སྤྱི་དོན་ནང་ལ་མ་དྲངས་མ་ཟེར། ཡང་ད་འགྲིག་གི་འདུག་ཅེས་དང་ཕྱིར་ལྡོག་གི་དངོས་གཞི་ཕྱིར་ལྡོག་གི་དངོས་གཞི་ཐོབ་པ་ལ་དགོངས་པའི་ཕྱིར་ཟེར་ན། འོ་ན་དེས་ཁྱབ་པར་ཐལ། ཕྱིར་ལྡོག་གི་དངོས་གཞི་ཐོབ་ནས་དངོས་གཞི་ཐོབ་པས་ཁྱབ་པའི་ཕྱིར་དེར་ཐལ། དེར་ཕྱིར་ལྡོག་གི་དངོས་གཞི་ཐོབ་ནས་དངོས་གཞི་ཐོབ་དགོས་རེད། དངོས་གཞི་ཐོབ་ནས་དངོས་གཞི་ཐོབ་དགོས་རེད་བ། ཅེས་དང་ཕྱིར་ལྡོག་གི་བསམ་གཏན་གྱི་དངོས་གཞི་ཐོབ་ནས་བསམ་གཏན་གྱི་དངོས་གཞི་ཐོབ་པས་ཁྱབ་པའི་ཕྱིར། ཕྱིར་ལྡོག་གི་བསམ་གཏན་གྱི་དངོས་གཞི་ཐོབ་པ་ཡོད་པའི་ཕྱིར་དེར་ཐལ། གཞན་ཡང་དེ་མེད་པ་དང་དེ་ཡིན་ན་སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དང་མ་བཅས་དགོས་པའི་ཕྱིར། འོད་དཔག་མེད་ཀྱི་སྟེང་དུ་གྱུར་པའི། འོད་དཔག་མེད་འཁོར་དུ་གྱུར་པའི་ཟེར་དང་། འོད་དཔག་མེད་ཀྱི་འཁོར་དུ་གྱུར་པའི་བདེ་བ་ཅན་གྱི་རྟེན་ཅན་གྱི་གང་ཟག་ཡིན་ན། སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དང་ མ་དཔྱད་དགོས་པས། མ་དཔྱད་དགོས་པ་དང་བདེ་བ་ཅན་ན་སྡུག་བསྔལ་བདེན་པ་མེད་པས། མེད་པ་དང་དེ་སྡུག་བསྔལ་གྱིས་དག་པས་ན། སྡུག་བསྔལ་གྱིས་དག་པའི་ཞིང་ཡིན་པས། དག་པའི་ཞིང་། དག་པ་ཟེར་ན་ག་རེ་དག་པ། སྡུག་བསྔལ་གྱིས་དག་པ་ཟེར། སྡུག་བསྔལ་གྱིས་དག་པ་ཡིན་ན་སྡུག་བསྔལ་མེད་དགོས། སྡུག་བསྔལ་བདེན་པ་གིས་དག་པ་ཡིན་ན་སྡུག་བསྔལ་བདེན་པ་མེད་དགོས། དཔེར་ན་ས་བརྒྱད་པ་ཡན་ཆད་ལ་དག་པ་ས་གསུམ་ཟེར་ག་རེད། ས་བརྒྱད་པ་དགུ་པ་10་པ་སོང་ན་ག་རེ་ཟེར་ག་རེད། དག་པ་ས་གསུམ་དེ་ག་རེ་གིས་དག་པ་རེད་ཟེར་ན། ཉོན་མོངས་མངོན་གྱུར་བ་དང་བདེན་འཛིན་མངོན་གྱུར་བ་གིས་དག་པ་ཡིན་སོང་ཙང་ག་རེ། དག་པ་ཟེར་དགོས། དག་པ་ས་གསུམ་ས་རེད། དེ་དག་པའི་དང་ད་ལྟ་འདི་གཉིས་དག་པ་གཉིས་འདྲ་གི་མ་རེད། ཡིན་ནའང་རིགས་མཚུངས་ག་རེ་བཏང་དགོས་རེད་ཟེར་ན། ཅི་ད་དག་པའི་ས་གསུམ་ལ་ག་རེ་དག་པ་རེད་ཟེར་ན། ཉོན་མོངས་པ་དང་བདེན་འཛིན་གྱིས་དག་པ་རེད། བདེན་འཛིན་གྱིས་དག་པ་ཡིན་བདེན་འཛིན་མེད་པའི་ཕྱིར་རོ། ཅི་ད་ས་བརྒྱད་པ་ཡན་ཆད་བདེན་འཛིན་མངོན་དུ་མི་འགྱུར་བའི་ཕྱིར། ཉོན་མོངས་མངོན་དུ་མི་འགྱུར་བའི་ཕྱིར། ཁྱབ་སྟེ། བདེན་འཛིན་དང་ཉོན་མོངས་ཀྱིས་དག་པའི་ཕྱིར། བདེན་འཛིན་དང་ཉོན་མོངས་ཀྱིས་དག་ན། བདེན་འཛིན་དང་ཉོན་མོངས་ཀྱིས་མངོན་དུ་མ་གྱུར་པས་ཁྱབ་པའི་ཕྱིར། ཁྱབ་ག་རེད། བདེན་འཛིན་དང་ཉོན་མོངས་ཀྱིས་དག་སོང་ན་བདེན་འཛིན་ཉོན་མོངས་སྤངས་པས་ཁྱབ་ཀྱི་མ་རེད། དེ་མེད་པ་དེ་དག་པ་དེ་ལ་མེད་པ་དེ་ལ་དག་པ་ཟེར་གི་རེད། དེ་དགོས་འདུག་བ། དེ་ནང་བཞིན་གྱི་བདེ་བ་ཅན་གྱི་ཞིང་ཁམས་ལ་ཨ་ནི་ག་དག་ཞིང་ཟེར་བ་ག་རེ་གིས་དག་པ། སྡུག་བསྔལ་བདེན་པ་གིས་དག་པ་ཟེར། སྡུག་བསྔལ་བདེན་པ་དག་པ་ཡིན་ན་བདེ་བ་ཅན་ལ་སྡུག་བསྔལ་བདེན་པ་མེད་པས་ཁྱབ་པ་དང་། སྡུག་བསྔལ་བདེན་པ་གིས་དག་པས་ཁྱབ་པའི་ཕྱིར། དག་ཞིང་ཡིན་པའི་ཕྱིར། རིགས་པ་མཚུངས་པས་ཉོན་མོངས་ཀྱིས་དག་ན་ཉོན་མོངས་མངོན་དུ་མི་འགྱུར་བས་ཁྱབ་པའི་ཕྱིར། རྒྱུ་མཚན་མཚུངས་པའི་ཕྱིར། འོ་ན་དེ་རེད། རེད་སོང་། ཡ། ད་དེ་མ་ལོག་ཞིག་ཁོ་ན་རེ། དེའི་རྟེན་ཅན་གྱི་ཉན་ཐོས་མེད་པ་དང་ད་བདེ་བ་ཅན་གྱི་རྟེན་ཅན་གྱི་རོ། དེའི་རྟེན་ཅན་གྱི་ཉན་ཐོས་སློབ་པ་ཡང་མེད་པ་གང་ཞིག་མི་སློབ་པ་ཡང་མེད་པའི་ཕྱིར། དང་པོ་དེ་ལ་ཉན་ཐོས་སློབ་པ་མེད་པ་དང་བདེ་བ་ཅན་གྱི་ཞིང་ཁམས་ཀྱི་རྟེན་ཅན་ཟེར་གྱི་རེད་དོ། ཉན་ཐོས་སློབ་པ་མེད་པ་དང་དེའི་རྟེན་ཅན་གྱི་ཉན་ཐོས་སོ་སྐྱེ་མེད་པ་གང་ཞིག་ཉན་ཐོས་སློབ་པ་འཕགས་པ་ཡང་མེད་པའི་ཕྱིར། དང་པོ་དེ་དག་སོ་སྐྱེ་མེད་པ་དང་མངོན་ཤེས་ཐོབ་པའི་ཉན་ཐོས་སོ་སྐྱེ་མེད་པའི་ཕྱིར། འོ་ད་འདུག་ཟེར་ནས། ད་དེ་ཡི་རྟེན་ཅན་གྱི་ཉན་ཐོས་སོ་སྐྱེ་མེད་པ་དང་དེ་ཡི་རྟེན་ཅན་གྱི་ཨ་ནི་ག་སོ་སོ་མངོན་ཤེས་ཐོབ་པའི་ཉན་ཐོས་སོ་སྐྱེ་མེད་པའི་ཕྱིར། ད་འདི་རྟགས་ག་འདྲ་བཀོད་དགོས་ན་འདི། རྟགས་ག་འདྲ་སེ་འགྲོ་དགོས་རེད། ཡ་ད་འགྲིག་གི་འདུག་གཉིས་པ་དེ་དང་གཉིས་པ་ག་རེ་རེད། བདེ་བ་ཅན་གྱི་རྟེན་ཅན་གྱི་ཉན་ཐོས་མི་སློབ་པ། རེད་པས། མ་རེད། སློབ་པ། སློབ་པ་འཕགས་པ་མེད་པར་ཐལ། ད་གི་དེ་རྩ་བའི་རྟགས་རེད་བ། སློབ་པའི་འཕགས་པ་མེད་པར་ཐལ། དེའི་རྟེན་ཅན་གྱི་སློབ་པ་འཕགས་པ་ཡོད་ན་ག་རེ་ཡོད་དགོས་རེད། རྒྱུན་ཞུགས་ཡོད་དགོས་རེད། ཡང་མིན་ན་ཕྱིར་འོང་ཡོད་དགོས་རེད། ཡང་མིན་ན་ཕྱིར་མི་འོང་། སློབ་པ་འཕགས་པ་འདི་བཞག་དགོས་ཀྱི་རེད་བ། ཉན་ཐོས་ལ་བྱས་ན་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་གསུངས་ན་ངེས་པ་རེད། འདི་གང་ཡང་མེད་པའི་ཕྱིར། དང་པོ་དེ་དང་དེའི་རྟེན་ཅན་རྒྱུན་ཞུགས་ཕྱིར་འོང་མེད་པར་ཐལ། མངོན་ཤེས་ཐོབ་པའི་རྟེན་ཅན་མེད། ད་གིན་ང་ཚོ་བདེ་བ་ཅན་གྱི་རྟེན་ཅན་དེ་ལ་ཨ་ནི་མངོན་ཤེས་ཐོབ་དགོས་ལབ་ཚར་ཡིན་པ། གཉིས་པ་དེ་དང་ཕྱིར་མི་འོང་མེད་པར་ཐལ། དེའི་རྟེན་ཅན་གྱི་འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་ཡང་མེད། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཡང་མེད། ད་གིན་ནི་ཉི་ཤུ་སྐད་ཅིག་བཤད་ཡིན་གྱི་འདུག་རྟགས་གཉིས་ཀ་དེ་དང་དེའི་རྟེན་ཅན་གྱི་ཕྱིར་མི་འོང་ལུས་མངོན་བྱེད་མེད་པའི་ཕྱིར། མ་གྲུབ་ན་དེ་འདྲ་ཡི་ཕྱིར་མི་འོང་ལུས་མངོན་བྱེད་དེ། ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་པ་དང་དེ་དེ་མངོན་དུ་བྱེད་པ་གང་ཞིག་དེ་ཁམས་གསུམ་གང་དུ་ཡང་ཨ་ནི་ལས་ཉོན་གྱི་སྐྱེ་བ་མི་ལེན་པའི་ཕྱིར་ཏེ། དེ་མགོ་རྙོག་ཐོག་ལ་མ་ཉམས་པའི་ཕྱིར་མི་འོང་ཡིན་པས། གོང་དུ་འདོད་ན་དེ་ཡི་ཚེ་གང་དེས། ཚེ་འདི་ལ་ལྷག་བཅས་མྱང་འདས་མངོན་དུ་བྱེད་པར་ཐལ། འདོད་པ་གང་ཞིག་ཐེག་དམན་གྱི་ལྷག་མེད་མྱང་འདས་ཐོབ་པ་ལ་ཨ་ནི་ཐེག་དམན་གྱི་ལྷག་བཅས་མྱང་འདས་ཐོབ་པ་སྔོན་དུ་འགྲོ་དགོས་པའི་ཕྱིར། འདོད་ན་འགལ་ལོ། ད་ཚིག་རྟགས་གཉིས་པ་ཡི་གེ་རྩ་བའི་རྟགས་དེར་ཐལ། བདེ་བ་ཅན་གྱི་རྟེན་ཅན་གྱི་ཉན་ཐོས་མི་སློབ་པ་མེད་པར་ཐལ། སློབ་པ་མེད་པར་སྒྲུབ་ཚར་སོང་ང་། སློབ་པ་མེད་པར་རྟགས་གཉིས་བཀོད་ནས་སྒྲུབ་སོང་ང་། ད་ཉན་ཐོས་མི་སློབ་པ་མེད་པར་ཐལ། ཚིག་རྟགས་གཉིས་པ་དེའི་རྟེན་ཅན་གྱི་ཉན་ཐོས་མི་སློབ་པ་མེད་པར་མ་གྲུབ་ན་མེད་པར་ཐལ། དེ་འདྲ་ཡི་ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་མེད་པ་གང་ཞིག་ལྷག་མེད་མྱང་འདས་གནས་པའི་ཉན་ཐོས་དགྲ་བཅོམ་པ་ཡང་མེད་པའི་ཕྱིར། ཕྱི་མ་མ་གྲུབ་ན་ལན་འདེབས་ཅིང་ཟེར་བ་ལ། གཞན་རྣམས་ཀྱིས་དཔྱད་ཅིང་། ད་འགྲིག་པ་ཅིག་གཞན་རྣམས་དཔྱད་འཇོག་གོ། ད་སྡུག་བསྔལ་བདེན་པ་ལ་དབྱེ་ན། ད་འདི་གལ་སྲིད་ང་ཚོ་འགྲོ་ཚར་ར། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ནི་ཚོར་བ་སྡུག་བསྔལ། ད་དེ་ག་དོ་ལ་ཚོར་བ་སྡུག་བསྔལ་དང་། ཚོར་བ་སྡུག་བསྔལ་དང་མཚུངས་པར་ལྡན་པའི་གི་སེམས་དང་སེམས་བྱུང་གཞན་དང་། དེའི་ཡུལ་དང་བཅས་པ་དེ་ལ་ག་རེ་ཟེར་སོང་། སྡུག་བསྔལ་གྱི་སྡུག་བསྔལ་ཟེར། ག་ཚོད་ང་ཚོ་ལམ་རིམ་ཆེན་པོ་ཤོག་གྲངས་238་ནང་ལུང་དྲངས་ཚར་ཡིན་པ། འགྱུར་བའི་སྡུག་བསྔལ་དེ་ཟག་བཅས་ཀྱི་ཚོར་བ་བདེ་བ། དེ་དང་མཚུངས་པར་ལྡན་པའི་གི་སེམས་དང་སེམས་བྱུང་གཞན་ཡང་ཚང་མ་བྱས། དེའི་ཡུལ་དང་བཅས་པ་དེ་ལ་ག་རེ་ཟེར་སོང་། འགྱུར་བའི་སྡུག་བསྔལ་དེ་བྱས། སྡུག་བསྔལ་གྱི་སྡུག་བསྔལ་འདོད་པ་ཁོ་ན་ལ་མ་གཏོགས་ཁམས་གོང་མ་ལ་ཡོད་པ་མ་རེད། འགྱུར་བའི་སྡུག་བསྔལ།